ཡ་ལ། ནོར་བུ་མི་འདུག་མ་ལ་སོང་། སོ་ཡ་ལ། ཁྱོད་ཤ་ཡི་ཤི་ནོར་བུ་ལ། ནོར་བུ་མེད་ན་གང་རེད། ཧེ་སོང་དང་ལེ་མོ་སོ། གནམ་མེད་ས་མེད། བུ་མོ་རྒྱ་རིམ་སྐད་སྙན་པོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ལགས། ད་ང་ཚོ་ཐིམ་ཕུག་ཁུལ་ལ་ཡ་ཨ་ནི་གནས་མཇལ་ཆ་ཚང་གྲུབ་བྱས། ད་ང་ཚོ་སྤ་རོ་ལ་འགྲོ་གི་ཡོད། འབྲུག་ལ་ཡ་རྫོང་20་ཡོད་པའི་ནང་ལོགས་ནས་སྤ་རོ་རྫོང་དེ་ད་གལ་ཆེ་ཤོས་གཅིག་རེད། ག་རེ་ཟེར་ལབ་ན། ཕྱི་ལོགས་ནས་ཡོང་མཁན་ཡིན་པ་ཡིན་ན་ཨ་ནི་དེ་ལ་ཡ་གནམ་གྲུ་ནས་བབས་ཐང་ཡོད་རེད་པ། གནམ་ཐང་ཡོད་རེད། སྤ་རོ་གནམ་ཐང་ཟེར་དུས་དེ་ཚེ་ཞེད་སྣང་ཚ་པོ་བརྩི་གི་འདུག་གང་ཡིན་ཟེར་ན་དེ་ལ་རྒྱུག་ས་ཞེ་དྲག་མེད་པ་བྱས། ཁབ་ཏུ་འགྲོ་ཕྱི་མ་བབས་དགོས་དུས་ཞེད་སྣང་ཚ་པོ་ག་ཅན་བརྩི་གི་འདུག་ང་ནི་གནམ་གྲུ་ནང་འགྲོ་ཕོད་མ་སོང་། སྤྱིར་བཏང་ཡང་འབྲུག་དེ་མཐུན་རྐྱེན་ཡག་པོ་ཡིན་ཙང་འདི་ནང་ལ་བརྡབ་སྐྱོན་བྱུང་བའི་སྐད་ཆ་དེ་འདྲ་ཅིག་མི་འདུག་ཡིན་ན་ཡང་ད་ང་སྤྱིར་བཏང་འདི་མཐོ་ཚད་ལ་ཏོག་ཙམ་ཞེད་དེ་ན་ཚ་དེ་ཙམ་ཡོད། དེ་འདྲ་ཡིན་ཙང་མཐོ་པོ་ལ་ཞེད་ལ་འགྲོ་གི་མེད་པ། མཐོ་ཚད་ལ་ཏོག་ཙམ་ཞེད་ཀྱི་ཡོད། སྤ་རོ་གནམ་ཐང་ལ་སླེབས་འགྲོ་འདུག་ང་། སྤ་རོ་གནམ་ཐང་དེ་ཏོག་ཙམ་ཞེད་སྣང་ཚ་པོ་བརྩི་གི་འདུག་ཆུང་ཆུང་འདུག་ཆུང་ཆུང་རེད། ཨོ་ཆུང་ཆུང་། མར་བབས་དུས། བབས་དུས་ཨོ་དེ་ཆུང་ཆུང་། ཁ་སང་ང་ཡོང་ཕོད་མ་སོང་། ཡིན་ན་ཡང་ཞེས་སོ། དེ་ཡོད་རེད། ང་ཚོ་འདི་ང་ཚོ་གི་ཨེར་བྷས་ཆུང་ཆུང་རེད་བ། ཆེན་པོ་འདི་འདྲ་ར་ཡོད་པ་མ་རེད། ཨ་ལེ་ལ་སི། དེ་རྒྱལ་ཁབ་གཞན་དག་ནས་ཡོང་ནི་ག་ལ་ཏེ་ཙི་སྐལ་ཁབ་བཏང་འདུག་དེ་ཆགས་དེ་ཡོད། དེ་ག་རེ་ག་རེ་ཟེར་གི་རེད། ཨེར་གི་དེ་འདྲ་གི་ཤུགས་ཚད། དེ་དེ། ཨོ་དེ་ནས་ཕ་ལ་གེ་ཊི་དེ་ཌི་པར་ཅར་འགྲོ་ཡ་གི་དེ་ན་དེ་ནས་འདུག་དེ་ནས་ཨེ་རི་བལ་དེ་ཏེ་ཙི་ཡ་ལ་འགྲོ་ཡོད། ཨེ་རི་བལ་དེ་ནས་ཡ་ལ་འགྲོ་འདུག་ཅིག་གནམ་ཐང་། གནམ་ཐང་ལ། ཡ་ཨ་མ་ཆོས་ཤོ་ལི་མོ། ཨོ་ཡ། སྒང་སྒང་དེ་ལ་སྤ་རོ་སྟག་རྫོང་། ཨོ་དེ་ཨོ། འོ་དེ་ལ་ཡ། རིན་སྤུངས་རྫོང་། ཨ་ནི་རིན་སྤུངས་རྫོང་། དེ་ཚིག་ཡང་། འོ་དེ་འདྲ་བྱས་ནས་ད་ང་སྤ་རོ་ལ་སླེབས་སོང་། ད་སྤ་རོ་ལ་འདུག་སླེབས་དུས་ངའི་གྲོགས་པོ་ཅིག་ཡོད། ཨམ་ཆི་ལགས། ཁོང་དང་མཉམ་དུ་ལ་སྤ་རོ་ལ་མར་སླེབས། ད་ཐིམ་ཕུ་ནས་སྤ་རོ་བར་དུ་ལ་ཀི་ལོ་མི་ཊར་ག་ཚོད་ཙམ་ཡོད་ན་ད་ངས་དྲན་པ་བརྗེད་འདུག་ད་གང་ཅིའི་ཆུ་ཚོད་1་ལྷག་ཙམ་མ་གཏོགས་འགོར་གྱི་མ་རེད། ཀི་ལོ་མི་ཊར་30 40་ཅིག་ཡོད་ཀྱི་རེད། ཨ་ནི་ཆུ་ཚོད་1་ལྷག་ཙམ་མ་གཏོགས་འགོར་གྱི་མ་རེད། ཨ་ནི་སྤ་རོ་ལ་མར་སླེབས། ད་སྤ་རོ་ལ་སླེབས་པ་དང་སྤ་རོ་ལ་ཡ་ཨ་ནི་ང་མིའི་ནང་ལ་མ་བསྡད་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་ནས་མགྲོན་ཁང་ཅིག་བསྡད་པ་ཡིན། དེ་སྔོན་ནས་ང་སྤྱིར་བཏང་ནས་སྔོན་ནས་འཆར་གཞི་སྒྲིག་བྱས་འགྲོ་གི་མེད་པ། ཕར་སླེབས་པ་དང་ཅིག་ལྟ་ཡིན། མགྲོན་ཁང་ཡག་མདོག་ཁ་པོ་འདྲ་ཞིག་འདུག་ཡང་བྷུ་ཊན་སི་བྲིས་ཤག་ཡང་བྷུ་ཊན་བྲིས་ཤག་ད་ག་རང་དེ་ནང་ལ་འཛུལ་མི། མགྲོན་ཁང་ཧ་ལས་པའི་ཡག་པོ་འདུག་ཧ་ལས་པའི་ཡག་པོ་འདུག་ད་དེ་འདྲའི་མགྲོན་ཁང་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ཡག་པོ། ཞབས་ཕྱི་ཡག་པོ། ད་ག་ནང་བཞིན་གྱི་གོང་ཚད་དཔེ་རན་པོ་འདུག་ད་གོང་ཚད་ཧ་ལས་པའི་རན་པོ་འདུག་དེ་དུས་སྐབས་ལ་བལྟས་ཚེ་མི་ཡོང་ཡ་བལྟས་ཚེ་ཉུང་བའི་སྐབས་ལ་ཁེལ་ཡིན་སྲིད་པ་རེད་མ་གཏོགས། རྒྱ་གར་ལུང་པ་ལ་ཡ་སྒོར་མོ་4000 5000་བྱེད་ས་རེད་བསམ་ས་གི་མགྲོན་ཁང་ཅིག་རེད་ཤག་ཡིན་ན་ཡང་དེ་ལ་ཡ་1500་དང་2000་བར་ལ་བྱེད་ཀྱི་འདུག་ད་དེ་ནང་ལ་བསྡད་པ་ཡིན། ལས་པ་ཡག་པོ་འདུག་ཡ། ད་འདི་འདྲའི་ཅིག་ལ་སླེབས་རུང་། འོ་ཙི། སྡོད་ཁང་ཡག་པོ་འདུག་ཨ་ཡ་ཐང་ཆད་སོང་ད། ད་འདི་ལ་བསྡད་ཅིག་གང་ཡིན་ཟེར་ན་འདི་ལ་ཁོར་ཡུག་ཡག་པོ་ཞེ་པོ་ཞིག་འདུག་དེ་བྱས་ནས། ཨོ་ཡ། འདི་ལ་ཉི་མ་ཁ་ཤས་ཤིག་བསྡད་ཡིན། སྤ་རོ་ལ་བསྡད་ས་ཡག་པོ་འདུག་ལགས་སེ། ད་སོ་སོ་ཕྱིར་ལོག་བསྡད་པ་རེད། ལགས་སེ། དེ་ནས་ང་སྤ་རོ་སླེབས་ཚར་བ་ད་ངས་ད་སྤ་རོ་ལ་དང་པོ་དངོས་གནས་བྱས་ན་ང་སྤ་རོ་སླེབས་དགོས་པའི་སྐད་ཆ་རེད། ད་ངའི་གི་གྲོགས་མོ་ལོ་8་ཀྱི་རིང་གི་ངའི་གྲོགས་མོ། ཨ་ནི་ད་ང་འབྲུག་ལ་ཡ་ཨ་ནི་མགྲོན་ཤོག་བཏང་གནང་མཁན། ད་ངའི་གི་གནས་མོ། བོད་སྐད་ནང་ཟེར་བ་ཡིན་ན་མགྲོན་པོ་དང་གནས་མོ་ཟེར་གི་རེད་པ། གནས་མོ་ལགས། གནས་མོ་སུ་རེད་ཟེར་ན། འབྲུག་གི་གཞས་མ་བདེ་ཆེན་དབང་མོ་ལགས་རེད། དེ་འདྲ་ཡིན་ཙང་ཨ་ནི་ང་བདེ་ཆེན་དབང་མོ་ལགས་དང་ང་ཚོ་མཉམ་དུ་འཛོམས། ཨ་ནི་ཁ་ལག་ཟ་ག་ཕྱིན་པ་ཡིན། བདེ་ཆེན་དབང་མོ་ལགས་ཡིན་ན་ང་གཉིས་སྔོན་མ་ད་ལོ་8་ཀྱི་གོང་ནས་ངོ་ཤེས་པའི་གི་གྲོགས་མོ་རེད། ཁོང་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་གཞས་བཏང་མཁན་མང་པོ་ཡོང་ཡོད་རེད། འབྲུག་གི་སྤྱི་ཚོགས་ནང་ལོགས་ལ་ཡང་གཞས་མང་པོ་བཏང་ཡོད་རེད། ད་ག་ནང་བཞིན་གྱི་ཆོས་དབྱངས་དེ་འདྲའི་མང་པོ་འཐེན་ཡོད་རེད་ལ། འབྲུག་གི་གཞས་མང་པོ་བཏང་ཡོད་རེད། བོད་གཞས་ཡང་བཏང་ཡོད་རེད། ད་ང་གཉིས་སྔོན་མ་སྔོན་མ་ཝཱ་ར་ཎ་སི་ལ་ངོ་ཤེས་པ་རེད། ཨ་ནི་དེ་ནས་བཟུང་སྟེ་འདུག་སེ་བྱས་ནས་སྔོན་མ་མོ་རང་ལྷོ་ཕྱོགས་ཁུལ་ལ་Brother Entertainments རེད། དེ་འདྲས་ཀྱི་ཐོག་ནས་གཞས་བཏང་ག་ཡོང་བ་རེད་དེ། ང་གཉིས་ཐུག་ཡ་འདྲ་བོ་བྱས་ནས་མ་བྱུང་ནས་བས་ཏེ། མོ་རང་ཕ་གིར་འཁྲབ་སྟོན་མང་པོ་བྱེད་དགོས་དུས་བྲེལ་བ་འདྲ་བོ་བྱས་ད་ཐུག་ཡ་མ་བྱུང་ནས་ད་འབྲུག་ལ་ད་ལོ་8་ཀྱི་རྗེས་ལ་ཚར་དང་པོ་ཐུག་ཡོད། ཨ་ནི་ད་བདེ་ཆེན་དབང་མོ་ལགས་དང་མཉམ་དུ་ལ་ཧ་ལས་པའི་སྐྱིད་པོ་བྱུང་། ང་ཚོ་བདེ་ཆེན་དབང་མོ་ལགས་བྱས། བདེ་ཆེན་དབང་མོ་ལགས་ཀྱི་སྤུན་ཀྱག་ཆུང་བ་ཀརྨ་འབྲུག་སྒྲ་ལྷ་འཛོམས་ཟེར་མིང་རྫིག་པོ་འབོད་ཡོད་རེད་ད། དེ་ཚོ་མཉམ་དུ་ལ་ང་ཚོ་ཁ་ལག་ཟས། ཉི་མ་རེ་སི་ཊོ་རན་ཟེར་མཁན་ཅིག་འདུག་དེའི་ནང་ལོགས་ལ་འབྲུག་གི་ཐུན་མོང་མ་ཡིན་པའི་ཁ་ལག་ས་ཆ་རེ་རེ་ལ་འགྲོ་དུས་ང་རང་ཡིན་ན་ལྟ་བ་འདྲ་བོ་ཅིག་ཡོད། དེའི་ཐུན་མོང་མ་ཡིན་པའི་ཁ་ལག་དང་དེའི་དམིགས་བསལ་གྱི་གནས་སྟངས་དུག་སློག་ཕྱི་ལ་གོན་ཡག་གི་དུག་སློག་ཡིན་ནའི་འདྲ་འདུག་ཁ་ལ་ཟ་ཡག་གི་ཁ་ལག་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་ཁོར་ཡུག་ཡིན་ནའི་འདྲ་འདུག་མི་ཡིན་ནའི་འདྲ། དེ་མཉམ་དུ་ལ་འབྲེལ་བ་བྱེད་ཡག་དང་འབྲེལ་བ་བྱ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་ཚོ་མཉམ་དུ་ཁ་ལག་ཟ་སྐྱིད་པོ་བྱས་ནས་བསྡད་པ་ཡིན། ད་དེ་གི་ཉི་མ་ཕྱི་ཉིན་དེ་ལ་ད་ནི་ང་ཚོ་གྲོས་བསྡུར་བྱས་ནས་ཚེས་པ་15་འཁེལ་གྱི་འདུག་བ། ཚེས་པ་15་གི་ཉིན་མོ་དེ་ལ་ད་ནི་ང་ཚོ་ད་འབྲུག་ཟེར་དུས་སྐད་གྲགས་ཆེ་ཤོས་གཅིག་དེ་སྤ་རོ་གི་སྟག་ཚང་དེ་རེད་བ། སྤ་རོ་སྟག་ཚང་ལ་འགྲོ་ཡ་བྱས་པ་ཡིན་ད། Hello from Paro. མདང་དགོང་སྤ་རོ་ལ་འབྱོར། ནི་གཉིད་གྲ་མ་ཤོར་ཤག་ཧ་ཡ། ད་ཡར་ལངས་ད། ཞེ་ཡིན་སོ། གཉིད་གྲང་མོ་ཤོར་ཤག་ད་ངས་ཁོ་ཡོད་དུས་ག་འདྲ་ཞིག་ཐུབ་བསྡད་པ་ཞོགས་ཀས་ལགས་སེ། ཨོ། ལགས་སེ། ད་ཞོགས་ཀས་ཁོ་ཡོད་དུས་འདི་འདྲའི་ཅིག་རེད་ཤག་ཨ་མ་ཀིམ་ད་ཧོ་ཤོ་ཤི་ད་ད། འདི་བྱས། ད་ནི་འདི་ནི་ཡ། འདུག་ཨ། ད་འདི་ཕྱོགས་ལ་འདི་འདྲ་རེད་ཤག་ད་ང་ཚོ་སྤ་རོ་སྟག་ཚང་ལ་འགྲོ་ཡ་བྱེད་དུས་དེའི་ཉིན་མོ་དེ་ལ་ཚེས་པ་15་འཁེལ་ཤག་ད་ང་ཚོ་ཞོགས་ཀས་སྔ་པོ་ཆུ་ཚོད་ཕལ་ཆེར་6་དང་ཕྱེད་ཀ་ཅིག་ལ་ཨ་ནི་བདེ་ཆེན་དབང་མོ་ལགས་ཀྱིས་མོ་ཊ་བཏང་བྱས་ནས་སླེབས་སོང་། ཨ་ནི་ང་ཚོ་ཕྱིན་པ་ཡིན། ད་འབྲུག་ནང་ལོགས་ནས་རྫོང་20་ནང་ལོགས་ནས་སྤ་རོ་ཟེར་དེ་རེད། དེང་སང་PARO་ཕ་རོ་འདྲ་བོ་བྲིས་འདུག་ཨ་ནི་འབྲུག་གི་ལོ་རྒྱུས་ཀྱི་དེབ་རྙིང་པ་དེ་ཚོ་དང་ལོ་རྒྱུས་རྙིང་པ་དེ་ཚོ་གི་ནང་ལོགས་ལ་སྤ་གྲོ་བྲིས་ཤག་ག་ར་བཏགས་གྲ་ན་རོ་གྲོ། ས་པ་བཏགས་སྤ། ཨ་ནི་ག་ར་བཏགས་གྲ་ན་རོ་གྲོ་དེ་འདྲས་བྲིས་ཤག་ཡང་ཁ་ཤས་ཀྱི་ནང་ལོགས་ལ་བག་གྲོ་བྲིས་ཤག་བག་དྲོ་པོ་སྐྱིད་པོ་ཡོད་དེ་འདྲས་བྲིས་ཤག་ད་གང་ལྟར་ཨ་ནི་སྤ་རོ་ཟེར་དེ་ལ་ད་དེའི་ནང་ལོགས་ནས་ཐུན་མོང་མ་ཡིན་པ་དེ་སྐད་གྲགས་ཆེ་ཤོས་དེ། ད་རྒྱ་གར་དུ་བཟོ་ཡོད་པ་དེ་ཞེ་པོ་ཅིག་ཡིད་སྨོན་སྐྱེ་དགོས་ཡ་དེ་Tiger's Nest། སྟག་ཚང་ཟེར། སྤ་རོ་སྟག་ཚང་ཟེར་ས་དེ་རེད། ད་དེ་ང་ཚོ་མཇལ་ཁ་འགྲོ་གི་ཡོད་ད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ལ། Morning. Good morning from Paro. Paro, Bhutan. སྤ་རོ་བྷུ་ཊན་ནས། བཀྲ་ཤིས་བདེ་ལེགས། ཨོ་པད་མ་ཁ་པར་སླེབས་སོང་ནི། Hello. སྐུ་གཟུགས་བཟང་པོ་ལ། ཊེག་སི་མི་འདུག་ཊེག་སི་མེད། ཊེག་སི་མེད་ཡོད་ཅི་ང་ཡ་པིག་པེ་འོང་གི། ཡ་ཡ་ཏུག་ཏུག་ཁྱོད་ག་དུས། ཁྱོད་ག་དུས། ཡ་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 ཨོ་ཀེ། ཨོ་ཀེ། ད་ལྟ་འོང་དོ། རའིཊ། ད་ང་ཚོ་ད་རོ་ཨ་ནི་སྤ་རོ་སྟག་ཚང་ལ་འགྲོ་ཡ་གི་ཡོད་ད། ལགས་སོ། ཨ་ནི་མཇལ་ཡོང་། སྙིང་རྗེ་བ་ལ། མཛེས་སྡུག་ལྡན་པའི་འབྲུག་ཡུལ། ཡིད་དབང་འཕྲོག་པའི་བུ་མོ། འབྲུག་ལ་སེམས་པ་ཤོར་ས་གསུམ་ཡོད་རེད། དང་པོ་དེ་ཁོར་ཡུག་རེད་དེ་ཁོར་ཡུག་རེད། གཉིས་པ་དེ་ད་ཁ་ལག་རེད། སི་པན་ད་ཨེ་མ་ད་ཙི་ཀེ་བ་ད་ཙི་སི་ཀམ་པ་ཚང་མ་རེད། གསུམ་པ་དེ་ག་རེ་རེད་ལབ་ན། ཁ་སང་ང་གཉིས་དེ་བཟོས་རེད་བ། ཨ་ནི་མི་མང་པོ་སྐད་ཆ་དྲིས་ཀྱི་འདུག་གསུམ་པ་དེ་ག་རེ་རེད། I didn't understand. Because I said བུམ་ཇ་རིམ right? འདུག་ལ། ཨོ་ལེ་སེ། ད་དེ་ལ་ཨ་ནི་སྤ་རོ་གི་གྲོང་དེ་ནས་གྲོང་རྡལ་དེ་ནས་ཞེ་དྲག་ད་འགྲོ་དགོས་མ་རེད། ཆུ་ཚོད་ཕྱེད་ཀ་ཙམ་ཅིག་གི་རིང་དེ་ལ་མོ་ཊ་ནང་ལ་ཕྱིན། ཨ་ནི་ཡི་གེ་མཐའ་མཇུག་མོ་ཊ་འགག་ས་དེ་ཡོད་རེད། དེ་ལ་ཡ་ད་ང་ཚོ་ཕྱི་ལོགས་ནས་ད་འབྲུག་པ་མ་ཡིན་མཁན་གྱི་མི་དེ་གས་དེ་ལ་ཡ་དེ་ལ་ཡ་ལག་ཁྱེར་ཉོ་དགོས་རེད། ལག་ཁྱེར་ལ་སྒོར་མོ་1000་རེད། ཨ་ནི་ལག་ཁྱེར་དེ་ཉོས། ཨ་ནི་ལག་ཁྱེར་དེ་ཉོས་རྗེས་ཨ་ནི་ནང་ལོགས་ཡར་ཕྱིན་པ་ཡིན། ཡ། དེར་ད་ཨུ། ད་ཡིན་ན་ང་ཚོ་པད་མ་ལགས། བདེ་ཆེན་ལགས། ད་ང་ཚོ་འགྲོ་གི་ཡོད། སྤ་རོ་སྟག་ཚང་ལ་འགྲོ་གི་ཡོད། ལགས་སེ། དེ་ལ་ཁྱོད་རང་horse riding བྱས་མ་རེད། ཨོ། འདི་རྟ་ རིལ་འགྲོ་གི་རེད། ཨ་ལས། འཇུག་སྒོ་ཆེན་པོ་ཡོད་རེད་པ། ཀི་ལོ་110། ད་དེ་འདྲ་ཆགས་ཡོད། རྟ་དེ་དཔེ་དཀའ་ལས་ཁྲིད་རེད། མ་རིལ་འགྲོ་གི་རེད་ཡ། ད་ད་མ་རབས། དེ་འདྲས་ལབ་གི་འདུག་ད་དེ་གི། མི་རིགས་རྒྱལ་སྲས་རྒྱ་གར་ལ་གཏོང་གི་མེད་ད། འབྲུག་ལ་རང་བཞག་བཞག་ཡིན་ད། མི་རིགས་རྒྱལ་སྲས་གུང་ཐང་ལ་ཆང་ས་བརྒྱབ་ནས་བཞག་གི་འདུག་ཨོ། པད་མ་གཅིག་ཚིག་ཡིན་པས། ཨོ་གཅིག་ཨོ་གཅིག་ཕུལ་དགོས་རེད་ད་མི་རིགས་རྒྱལ་སྲས་ལ། མཁའ་འགྲོ་མ་གཅིག་མཁའ་འགྲོ་མ་གཅིག་མཁའ་འགྲོ་མ་ཡག་པོ་གཅིག་ཤ་མོ་མ་རེད། ཤ་མོ་མ་རེད། འདི་ཤིང་ཁོ་རང་སྒང་ལ་བཏགས་ཡོད་རོ། ཨེ་ཏོ་མེ་ཏོ། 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 མེ་ཏོ་ཤིང་གི་དེ། Red flower rhododendron ཟེར་ཡོད་རེད། གུར་ལག་རེད་བ། ཨོ། འདི་གི་ལམ་འགྲོ། བྱ་བ་ལམ་འགྲོ། ཨོ་ལམ་འགྲོ་ཡག་པོ། རེད། རེད་ད། ཨ་ལེ། བྱ་བ་ལམ་འགྲོ་མཚོན་གྱི་ཡོད་ར། རེད་ལ། ཨོ། ད་བྱ་བ་ལམ་འགྲོ་ག་རེ་མཚོན་ཡིན་ན། ང་ལ་བྱ་བ་ལམ་འགྲོ་ཡིན་ན་བདེ་ཆེན་དབང་མོ་ལ་ཡིན་ན་པད་མ་ལ་ཡིན་ན། ཚང་མ་ལ། ང་ཚོ་ཚང་མ་ལ་ཡིན་གྱི་རེད། ང་ཚོ་གསུམ་ཀ་ལ། གཅིག་བྱས་ན་དགེ་ལ་འབྲུག་ལ་ལྷ་ཡིན་གྱི་རེད། ད་དེ་འདྲ་ལེགས་འདུག་ད། བི་རི་རྒྱལ་སྲས་འབྲུག་ལ། ལྷ་གི་རེད་ཟེར། ལྷ་གི་རེད། དཔེ་ཞིམ་པོ་འདུག་བ་གི་ཐོག་རི་སག་ཆུ་ཟེར་གཏོང་གི། སག་ཆུ་དང་ལེགས་ལི་ལི་འདྲ་བོ་འདུག་རེད་ད། སག་ཆུ་ལ་པུ་སང་འགྲོ་སེམས། སག་ཆང་ཟེར་དང་། ཞིམ་པོ་འདུག་དཔེ། ཞིམ་པོ་འདུག་ད་འདི་འབྲུག་གི་ལུགས་སྲོལ་བྱས་ན། འདི་མཐོང་ལམ་ཁ་འདི་མཐོང་། ལམ་འགྲོ། བྱ་བ་ལམ་འགྲོ། Good luck ཡིན། རེད་ལ། སན་རེད་ཟེར། ད་འདི་དོགས་པ་ཡོད་རེད་ད། Doubt། སུ་ལ་good luck རེད། བདེ་ཆེན་དབང་མོ་ལ་རེད་པས། པད་མ་ལ་རེད་པས། ང་ལ་རེད། དེ་རིང་གི་མགྲོན་པོ་འདི་བི་རི་རྒྱལ་སྲས་རེད། ཨོ་མགྲོན་པོ། མགྲོན་པོ་ལ་good luck ཡོང་གི་རེད། ཡང་ང་རང་ཚོ་ཏིས་ཏིས་ good luck། ང་རང་ཏིས་ཏིས་ཡོད་རེད། ད་མགྲོན་པོ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་གི་རེད་ཟེར་དུ། ད་ཅིག་ཅིག་ཡིན་ན་རྒན་ལགས་ང་ཚོ་གསུམ་ཀ་ལ་ཡིན་གྱི་རེད། ག་རེ་སྒང་ལ་བྱ་བ་ལམ་འགྲོ། ལས་ཀ་སྒང་ལ། ཡང་མེད་ན། ཁྱེད་རང་ལ་ལས་ཀ་འདུག་ཁྱེད་རང་ལ། ག་རེ་ཡིན་ད་སྙན་གྲགས་འདུག་ད་ཁྱེད་རང་ལ་མཁའ་འགྲོ་མ་གཅིག་དགོས་ཀྱི་འདུག་ད་ང་ཚོ་སྤ་རོ་སྟག་ཚང་གི་ལམ་ཁ་ཕྱེད་ཀ་ལ་འབྱོར་སོང་། ཧོ་སྐུ་གཟུགས་བཟང་པོ། Good morning. Good morning. ཨ་ལ་སི་ད་ང་ཚོ་གནས་མཇལ་འགྲོ་ངེས་རེད། སྐུ་གཟུགས་བཟང་པོ། བཀྲ་ཤིས་བདེ་ལེགས། ཨ་ཙི་ན་ངག་པོ་ཆ་མིན་མི་འདུག་ཨ་ལེ། འདི་ནི་འདི་ཕྱིན་ལ་ཅིག་བཤད་མེད། ད། འདི། གཞས་འདི་དངོས་གནས། འདི་ traditional དང་ folk song དེ་འདྲའི་བཏང་ཐུབ་ན་དཔེ་ཡག་པོ་ད། ག་རེ་ཟེར་ན་དེ་རིང་སང་ཉིན་གྱི་གཞས་ pop song དང་ contemporary འདི། West དང་ Korea, Japan ཚང་མ་ལ་འདི་ཚོ་བཏང་གི་འདུག་ང་རང་ཚོ་ཡི་ཁོ་རང་ཚོ་འདི་ compete བྱེད་ཐུབ་ཀྱི་མ་རེད། རེད། ཡང་ང་རང་ཚོ་གི་ཁྱད་ཆོས་ཁོ་རང་ཚོ་ལ་མེད་མཁན་དེ་ང་རང་ཚོ་གི་ ཨོ་དེ་རེད། ལམ་ལུགས་རེད་བ་ལ། ང་རང་ཚོའི་ cultural song ད་འབྲུག་ལ་ཡིན་ན་འབྲུག་གི་ folk songs ཡོད་རེད། ཆོས་ཀྱི་དབྱངས་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་གི་གདངས་ཡོད་རེད། རྗེ་བཙུན་སྒྲོལ་མ་གི་གདངས་ཡོད་རེད། དེ་ནང་བཞིན་བོད་ལ་ཡིན་ན་བོད་ཀྱི་གཞས་མང་པོ་ཡོད་རེད་བ་ལ། དེ་ནང་བཞིན་ཏེ་ང་རང་ཚོ་གི་ culture ལ་ connect བྱས་ན། བྱེད་ཐུབ་ན་ཡག་ག་འདུག་ཕྱི་ལོགས་ཀྱི་མི་ལ། ཕྱི་ལོགས་ལ་འགྲོ་དུས་རེད། དཔེར་ན་ཁྱེད་རང་བདེ་ཆེན་དབང་མོ་ཁྱེད་རང་ཨ་རི་ལ་འགྲོ་གཞས་བཏང་དགོས་ལབ་ན། ཁྱོད་ཀྱིས་དེང་དུས་ཀྱི་གཞས་བཏང་ན་ཁོ་ཚོ་དགའ་པོ་བྱེད་ཀྱི་མ་རེད། མ་རེད་ལ་མ་རེད་ལ། ཁྱེད་རང་འབྲུག་ནས་རེད། འབྲུག་ནས་ཡིན་ན་འབྲུག་གི་སྲོལ་རྒྱུན་གྱི་གཞས་བཏང་དང་། རེད་རེད། ཨ་ནི་ཆོས་དབྱངས་བཏང་དང་ཟེར་ལབ་ན་འདུག་དཔེར་ན་ཨ་ནི་ཆོས་དབྱིངས་སྒྲོལ་མ། རེད། ག་རེ་བྱས་ནས་འཛམ་གླིང་ནང་ལ་སྐད་གྲགས་ཡོད་རེད། ཁོས་ཀྱི་ཆོས་དབྱངས་བཏང་གི་ཡོད་ས་རེད་བ། དེ་རེད། नमस्ते। नमस्ते जी। What is it? སྐུ་གཟུགས་བཟང་པོ་ལ། སྐུ་གཟུགས་བཟང་པོ་ལ། སྐུ་གཟུགས་བཟང་པོ། Where you guys from? From India. India. Me too. Mumbai? Yeah, Pune actually. Really? I'm from Hubli side. Oh, you're from Hubli? Yeah, oh my God. That's so nice. Say hi. Hi. Do you like hiking? Just getting introduced. Oh. Yeah. No, I've already gone when I was. You're going to love the view up there. Yeah. There's a nice restaurant. Once you reach there, you would love it. You're going to love it. You would say that, "I want to go again." Yeah, and you're going to remember for the rest of your life. Restaurant, how long? Is it at the midway or at the top? It's at the midway. How long? How long? Like how many? Maybe just Halfway. Maybe halfway. minutes, 15 minutes. Yeah. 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 So you want to eat now or later? You want to eat now or later? Bye. Okay. Bye. Thank you. Bye bye. What's your age? 9. 9. When I Turning, turning. Turning 9. See, I was born in Tibet. You know Tibet, Tibet. Yes, yes. So when I was 7, I climbed the, you know, the high snow mountains. Oh. For 1 month or 1 month and 20 days. You were in the out. You were out there. See? Wow, good. Yeah. Okay. That's uncle strong. Strong like Genghis Khan. I like your hat. Say thank you. Bye bye. Bye. Bye bye. See you there. དེ་ནི་ད། གཞས་དེ་རེད་ན། ད་གཞས་དེ་སྒྲུང་བཤད་ཅིག་ཡོད་ར། གཞས་དེ་ད་ག་རེད་ར། དངོས་གནས་དྲང་གནས་ཁྱེད་རང་འདི་ཡག་པོ་འདུག་ཨ་ནི་ཆོས་དབྱངས་དཔེ་སྙན་པོ་དེ་འདྲ་ཡོད་ར། ཡོད་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་ཨ་ནི་ཡབ་དེ་འདྲའི་བརྒྱུད་པ་དེ་རྣལ་འབྱོར་པ་དང་གྲུབ་ཐོབ་དང་རྟོགས་ལྡན་གྱི་བརྒྱུད་པ་ཡིན་ཙང་ཡང་གེ་སར་གྱི་སྒྲུང་། རེད། གེ་སར་གྱི་གླུ་འདྲ་ཡོད་ན་དཔེ་ཡག་པོ་ཡོད་ས་རེད། ངས་འདི་གླིང་བྲོ་བཏང་ཡིན། གླིང་བྲོ་བཏང་ཡིན། བཏང་ཡིན། ཨའི་ལེས། གླིང་བྲོ་འདི་ཁམས་ལ་དཔེ་སྐད་གྲགས་ཆགས་འདུག་འདུག་ང་དང་བུ་གཅིག་གིས་བཏང་ཡིན། འདི་བཏང་ཡིན། རེད། དཔེ་ཡག་པོ་འདུག་གླིང་བྲོ་དེ་འདྲ་བཏང་ཐུབ་ན། རེད་ཤག་ད་བུ་མོ་འཇའ་རིན་དེ་ནི་མང་པོ་སླེབས་འདུག་ད། ད་ད་འགྲོ་ན་ཡག་པོ་འདུག་ད་ཊོ་པིག་འཁྲུག་འགྲོ་གི་འདུག་ད། འཁྲུག་འགྲོ། བུ་མོ་འཇའ་རིན་སླེབས་ན་ཡང་དགེ་ལ། ཅི་མ་ཟེར། ལགས་སོ་རྒན་ལགས། མྱངས་སོང་ཨ། ཧ་ཡ་མྱངས་སོང་། ད་མྱང་གི་མ་རེད་ད། ཁྱེད་རང་གི་དེ་བི་ཧའིན་ལ་གཟིགས་རོགས། ཨ་ལེ། ཨོ་འདི་ནས་སྟག་ཚང་མཇལ་གྱི་འདུག་རེད་ཨ། ཨོ་སྟག་ཚང་། ཨོ་གུ་རུ་རིན་པོ་ཆེ། སྐྱབས་སུ་མཆི། སྐྱབས་སུ་མཆི། བེ་རི་རྒྱལ་སྲས་ཕེབས་སོང་ཨ། ད་བེ་རི་རྒྱལ་སྲས་མཇལ་ཁ་ཡོང་གི་ཡོད། མཁའ་འགྲོ་མ་གཉིས་ཁྲིད་ནས་མཇལ་ཁ་ཡོང་གི་ཡོད། རེད་ད་ང་རང་ཚོ་ཞབས་ཕྱི་རེད་ད་དེ་རིང་རྒྱལ་སྲས་ཀྱི། མཁའ་འགྲོ་མ་གཉིས་ཁྲིད་ནས་ར། བདེ་བ་ཆེན་པོའི་གི་མཁའ་འགྲོ་མ་གཅིག་དང་མེ་ཏོག་པདྨ་གི་མཁའ་འགྲོ་མ་གཅིག་མཁའ་འགྲོ་མ་གཉིས་དང་མཉམ་དུ་ལ། གནས་ཆེན་པོ་སྟག་ཚང་། སྤ་རོ་སྟག་ཚང་ལ་བྱོན་པར་ཞུ་ལེ། ལགས་སོ། ཁ་སང་ཆུ་ཚོད་11་དང་ཕྱེད་ཀ་ར། ཉལ་འགྲོ་བྱེད་ཀྱི་ཡོད་ད། ཟིན་གི་ད། Tá, quando a gente tá dentro aqui da manhã, do frio, do pop. ཁོ་རང་ཚོའི་མེ་སེ་ཇི་ནི་འདྲ་རེད། དེ་འདྲ་རེད། དེ་ཁོ་རང་ཚོའི་ག་རེ་རེད་ཤག་ལབ་ན། ང་ལ་སྔོན་མ་ནས་ལོ་2-3་ནས་ཕོ་ལོ་བྱེད་ཀྱི་ཡོད། ཨ་ལེ་ལགས་སོ། ནི་ངས་ཡག་པོ་འདུག་བསམ་རེད། སྐུ་བཟང་པོ། འོ་ནི་ཕ་གི། འོ་ཕ་གི་ལ། ང་ཚོ་ཨོ་རྒྱན་ཡུལ་ནས། ཨ་ལེ་ལགས་སོ་ལགས་སོ་ཡག་པོ་རེད། དེ་ནི། ཨོ་རྒྱན་ཡུལ་ནས་ད་ལྟ་ག་ཕ་གི་ལ། ད་ཨོ་རྒྱན་གྱི་ཡུལ་ནས་མཁའ་འགྲོ་གླིང་ལ་འགྲོ་གི་ཡིན། ཨ་ལེ་ལགས་སོ་ལགས་སོ་ཡག་པོ་རེད། མཁའ་འགྲོ་བདེ་ཆེན་གྱི་དབང་པོ་དང་མཉམ། མཁའ་འགྲོ་བདེ་ཆེན་གྱི་དབང་མོ། ཆོས་ལྡན་འབྲུག་ཡུལ་ནས་མཇལ་བྱུང་། ལས་དང་བསམ་པ་ཞིག་མཐུན་ན། ང་དཔེ། དགའ་པོ་བྱུང་། ཧ་ལས་སོང་། ཧ་ལས་སོང་ཡ། ཧ་ལས་སོང་། ཁྱེད་ཚོ་མ་རེད། དཔེ་སྙན་པོ་སྙན་པོ་སྙན་པོ་སྐད་ཆ་སྙན་པོ་གསུངས་སོང་རྒན་གྱིས། ཨ་མ། ཁྱད་མཚར་བ་ལ། ཁྱད་མཚར་བ་ལ་སྐད་ཆ་སྙན་པོ་ལ། དེ་འདྲའི་བ། རྒན་ལགས་ཀྱིས་དེ་ནས་ལམ་ཁ་ལ་འགྲོ་དུས་ང་ལ་བོད་སྐད་ཀྱི་སློབ་སྦྱོང་མང་པོ་གནང་སོང་། ཨ་ལེ་རེད། ཨ་སི། ད་རེ་བ་ད་རྒན་ལགས་མཁས་པ་རེ་བ། རྒན་ལགས་ལ་ག་རེ་བྱེད་དགོས་ནི། ག་རེ་ལབ་དགོས་ནི། ཆ་ཚང་ཡག་པོ་ཡོད། ཆ་ཚང་། གཅིག་ཡག་པོ་ཡོད་མ་རེད། མཁས་པ་རེ་བ། དེ་ཧ་གོ་རེ་བ། གཅིག་ག་རེ་ཡག་པོ་མེད་རྒན་ལགས། ཨ་ལེ་འདི་ལ་ལབ་ཡ་ཡོད་མ་རེད་ད། ཨ་ལེ་རེད། འདི་ན་ལབ་ཡ་ཡོད་མ་རེད། འདི་ལ་ལབ་ན་འདི་ནི་དཔེ་བསགས་ཤག་ཨ་ལེ། ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། གཅིག་བྱེད་ཐུབ་མ་རེད། ཨ་ལེ་ལགས་སེ་ལགས་སེ། འདི་ཧ་གོ་སོང་། ཨོ་གོ་སོང་ད། སོ་སོ་གི་སི་ཀི་རེཊ། ལགས་སོ། ད་ལྟ་ང་རང་ཚོ་ད་དེ་སྟག་ཚང་གི་བིའུ་པོའིན་ཊི་ལ་སླེབས་ཀྱི་འདུག་ང་ཡི་ཇུ་ཇུ་ཤོག་སྟག་ཚང་གི་བིའུ་ལ་སླེབས་སོང་། ཨོ་ཡ། ཨོ་ད་ཤི། སྟག་ཚང་བིའུ་ཡང་ཡག་པོ་བྱ་ག་རག་གི་མི་འདུག་ད་དེ་རིང་སྨུག་པ་བརྒྱབ་ཤག་དེ་ནས་ད། ཨི་མོ་ཤོ་ནལ་ཆགས་སོང་ཁྱེད་ལ། ཏིས་ཨི་མོ་ཤོ་ནལ་ཆགས་འདུག་ཨེ་འདྲས་མ་བྱེད་རོགས་གནང་ཁྱེད་ལ། ཨི་མོ་ཤོ་ནལ་ཆགས་དགོས་ཀྱི་མ་རེད། དེ་འདྲས་ཨ་འདི་ག་འདྲས་བཞེངས་ཡིན་རོ། རྩ་ཆེན་པོ་རེད། མ་རེད། སི་ར་པད་མ། འདི་17th་century་ལ་སྡེ་སྲིད་ཅིག་ཡོད་རེད། འབྲུག་གི་སྡེ་སྲིད། That time's political leader. སྡེ་སྲིད་is also a lama, but he takes care of the secular. So that time it said like when he was building, transporting material, construction material to construct the temples up there, it said like the deities here. The deities were helping to, you know, carry and also protect the people from falling off the cliff. Like, there are so many amazing stories. Yeah, see. ད་དཔེ་གཙང་མ་ཆགས་སོང་། དཔེ་ཡག་པོ་འཇིག་འདུག་དཔེ་མང་། དཔེ་ཡག་པོ། ཡག་པོ་ཅིག་ད། དེ་ཐག་རིང་པོ་ད། ལགས་སོ། ད་དེ་རིང་ད་ལོ་ཡིན་ན་ཤིང་འབྲུག་གི་ལོ་རེད་བ། ཤིང་འབྲུག་གི་ལོ། འབྲུག་གི་ལོ་རེད། ང་རང་རྟེན་འབྲེལ་ཡག་པོ་འདྲ་བོ་ཅིག་ལ། འབྲུག་གི་ལོ་དེ་ལ་དཔལ་ལྡན་འབྲུག་རྒྱལ་ཁབ་ཕྱོགས་ལས་རྣམ་པར་རྒྱལ་བ་མཇལ་ཡ་རག་སོང་། ཨ་ནི་དེ་ལས་ཀྱང་རྟེན་འབྲེལ་བཟང་བ་ཅིག་ལ། ང་རང་ལོ་རྟགས་དེ་སྟག་ཡིན། མེ་སྟག་ཊའི་གར། སྟག་གི་ལོ་ལ་སྐྱེས་པ་རེད། དེ་འདྲ་ཡིན་ཙང་དེ་རིང་ང་རང་སྤ་རོ་གི་སྟག་ཚང་མཇལ་བྱུང་སོང་། དེ་འདྲ་ཡིན་ཙང་ང་རང་བསམ་བཏང་ན་དཔེ་བསོད་ནམས་ཆེན་པོ། དཔེ་བསོད་ནམས་ཆེན་པོ་ཞེ་དྲག་ཚོར་སོང་། འབྲུག་གི་ལོ་ལ་འབྲུག་ལ་སླེབས། སྟག་ལོ་བ་ཞིག་སྟག་ཚང་མཇལ། དེ་འདྲའི་དེ་ལས་བསོད་ནམས་ཆེ་བ་ག་རེ་ཡོད་རེད། དེ་ལས་ཀྱང་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། ང་མཉམ་དུ་ཡོད་པའི་སློབ་མ་བདེ་ཆེན་དབང་མོ་ཡིན་ན། ཨ་ནི་འབྲུག་གི་ལོ་ལ་འཁྲུངས་རོ། རེད་ལ། རེད། འབྲུག་གི་ལོ་ལ་འཁྲུངས་པའི་ཨ་ནི་བུ་མོ་འབྲུག་མོ་བདེ་ཆེན་དབང་མོ། སྟག་གི་ལོ་ལ་སྐྱེས་པའི་བེ་རི་རྒྱལ་སྲས། སྟག་ཚང་ལ་མཇལ་ཁ་འགྲོ། ཨོ། ཧོ་ཅིན་ཡོད་ཀྱི་ནུབ་བྱང་ཚང་། ཡ། དངོས་གནས་འདི་ཡག་པོ་འདུག་ནི། དཔེ་ཡག་པོ་འདུག་ལ། རེད། དཔེ་ཡག་པོ་དཔེ་ཡག་སྟག་ལོ། རྟེན་འབྲེལ། རྟེན་འབྲེལ་དཔེ་ཡག་པོ་བཟང་པོ་རེད་ལ། བཀྲ་ཤིས་བདེ་ལེགས། ཨ་ལ་བ་སོང་། ཨེག་ཤན། मैं उड़ना चाहता हूँ, मैं दौड़ना चाहता हूँ, मैं गिरना भी चाहता हूँ, बस रुकना नहीं चाहता हूँ। शाहरुख खान। क्या बात, क्या बात, क्या बात। ओ, सी। हमारा बेरी कैसे बचा रही है। དེ་ལ་བུ་མོ་སྙིང་རྗེ་མོ་ཅིག་ཡོང་གི་འདུག་སུ་ཡིན་ན། མེ་ཏོག་པད་མ། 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 ཨ་ནི། མེ་ཏོག་ཨུ་དུམ་ཝ་ར། མེ་ཏོག་ཨུ་དུམ་ཝ་ར། སྙིང་རྗེ། དཀར་ཡོལ་འོ་མ་ཡག་ག། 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 Yeah, sure, མ། སྐུ་གཟུགས་བཟང་པོ་ལགས། Oh, looks so beautiful. ག་འདྲས་འདུག་རྒན་ལགས། དཔེ་གཟི་བརྗིད་ཆེན་པོ། དཔེ་མཇལ་སྤྲོ་པོ། དངོས་གནས་འཛམ་གླིང་གི་སྤྱི་ནོར། རེད། རེད་བ། འཛམ་བུ་གླིང་གི་ནོར་བུ་འདྲ་བོ་རེད་ཤག། ཡང་སྒྲུབ་པ་ཉམས་ལེན་བྱེད་ཀྱི་ས་ཆ་དཔེ་བརྟན་པོ་རེད། སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་ན་ཉམས་ལེན་བྱེད་ས་ས་ཆ་ཡག་པོ། བྱིན་རླབས་ཞུ་ས། བྱིན་རླབས་འདི་ལེན་ས། བྱིན་རླབས་བྱིན་རླབས། Nós vamos até ali e depois descemos até གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གནས་སྤ་རོ། ད་འབྲུག་སྤ་གྲོ་ལ་ཡོད་པའི་ཨ་ནི་སྟག་ཚང་དགོན་པ་ཟེར། ཨ་ནི་གུ་རུ་རིན་པོ་ཆེ་སྟག་ཅིག་ལ་ཆིབས་བྱས་ནས་འདི་ལ་ཕེབས་སྐུ་མཚམས་བཞུགས་ཟེར་ནས་ཨ་ནི་ལོ་རྒྱུས་བྱེད་ཀྱི་འདུག། ད་འདི་འདྲའི་རྩ་ཆེན་པོ་རེད་ལ། Very nice. Very nice ལ། Mas como? Se ele diz que a base até ali são 900. You see, like, you can see the rock, you know, resembling the face of a tiger. Also, Guru Dorji Drol's face. Hey, yeah. Eyes and Taktsang looks like in the mouth. Yeah. Nose, right? Yeah, nose. Eyes, head, right? Yeah. Then down, they say it looks resembles the Phurba's ending. Oh, yes. Vajrakilaya. ཕྱག་མཚན་འདི་འདྲ་ཡོད་རེད་ཟེར། Nice, nice. Ok, ele está-se a 300 por cá. བཀྲ་ཤིས་བདེ་ལེགས། དཔལ་ལྡན་འབྲུག་པ་རྒྱལ་ལོ། And then? So now, ཨ་ནི, I'm going to say my favorite slogan. Okay. Kind of, it become my slogan now. It's my motto now. From Yeh Jawaani Hai Deewani movie. Okay, that is, yeah. Okay. Yeah, you have to repeat after me. Okay? Sure, no problem. Okay. मैं उड़ना चाहता हूँ। मैं उड़ना चाहता हूँ। मैं दौड़ना चाहता हूँ। मैं दौड़ना चाहता हूँ। मैं गिरना भी चाहता हूँ। मैं गिरना भी चाहता हूँ। बस। बस। रुकना नहीं चाहता हूँ। रुकना नहीं चाहता हूँ। No way. Okay. Okay, དཔལ་ལྡན་འབྲུག་པ་རྒྱལ་ལོ། འབྲུག་པ་རྒྱལ་ལོ། དཔལ་ལྡན་འབྲུག་པ། དཔལ་ལྡན་འབྲུག་པ་རྒྱལ་ལོ། རྒྱལ་ལོ། དཔལ་ལྡན་འབྲུག་པ། རྒྱལ་ལོ། རྒྱལ་ལོ། Oh my gosh. མི་རྒྱལ་པོ་ཤོར་ད་ད་རུང་ང་ཚོ་དེ་འདྲ་བྱེད་ར། ཨོ། मैं उड़ना चाहता हूँ। मैं उड़ना चाहता हूँ। मैं जाना चाहता हूँ। कहाँ जाना चाहता हूँ? मैं तकसंग जाना चाहता हूँ। मैं सोना चाहता हूँ। ད་ང་ཚོ་ཐག་ཉེ་རུ་ཉེ་རུ་འགྲོ་སོང་། མེ་ཏོག་སེར་པོ། ཆུ་ཞིག་གོང་མ། བྱ་བའི་འོག་ནས། སྐྱོ་བ་བྱང་ལ། སྐྱོ་བ་གི། ཁྱོད་ང་ངོ་མ་དགའ་ན། ཁྱོད་ང་ངོ་མ་དགའ་ན། ཨ་ནི། མི་འགྲོ་ཟེར་རེད། མི་འགྲོ་ཟེར་ཏེ། མ་འགྲོ་མ་རེད། མིག་ཆུ་གཏོང་དེ། མ་རེད། ཁྱོད་ང་ངོ་མ་སྡང་ན། མིག་ཆུ་གཏོར་དོན་ཅི། ཁྱོད་ང་ངོ་མ་དགའ་ན། མི་འགྲོ་ཟེར་དོན་ཅི། མི་འགྲོ་ཟེར་དོན་ཅི། མི་འགྲོགས་ཟེར་དོན་ཅི། མི་འགྲོགས་ཟེར་དོན་ཅི། མི་འགྲོགས་means not to come together. Yeah. Right? ཁྱོད་ང་ངོ་མ་དགའ་ན། འགྲོ་ཟེར་དོན་ཅི། ངོ་མ་སྡང་ན། Hello. Hello. Is it live on TikTok? No, like just I'm a vlogger. ཁྱོད་ང་ངོ་མ་དགའ་ན། མི་འགྲོགས་ཟེར་དོན་ཅི། ཁྱོད་ང་ངོ་མ་སྡང་ན། མིག་ཆུ་གཏོར་དོན་ཅི། ཨོ། ཉི་མ་འདི་མཚན་མོ། ཟླ་བ་འདི་ཡི་འོག་ན། བརྩེ་དུང་ཡོད་པའི་མི། རྟེན་འབྲེལ་བྱེད་དགོས་རྒྱུ་ད། ཚང་མ། ཨ་ངའི་སེམས་ཀྱི་ལྷ་མོ། ཕན་ཚུན་ལ་བརྩེ་བ་ཡོད་ན་ཅི་བྱེད་ཁ་ཁ་འགྲོ་དགོས། སེམས་ན་མ་ཁ་འགྲོ་དགོས་ཤོ་ལེ་ཡ། ཅི་ག་རེ་གནང་གི་དེ་རོ། ཅི་ག་ས་ཁོང་ན་དེ་རོ། ཨོ་ལེ་སི་ད་འདི། ང་རང་ཤམ་ཆི་དུ་བས་ཡེ་ཇུན་སིག་ང་རང་ན་ཡ་ཨ་ཅི་ཊ་རེ་ཝལ་བེ། ད་དེ་ཨོ་ཕིས་སེ་ཊ་ཨབ་དེ་གོ་སེ་ར་དེ། མི་འདུག་མི་འདུག་ག་ལ། དམ་པ་སངས་རྒྱས་ཀྱི་སྒྲུབ་ཆུ། རེད་ཤག་ཨ་ནི་སི་ཛན་ཅི་ཨ་ཙི་མར་ཀེ་ཊིང་ཅབ་ད་དུ་སེ། ཨིན་ཌི་ཡན་བེ་རེ་ཅབ་ལེ། ཨོ་ཡ། ད་ང་ཚོ་སྤ་རོ་གི་སྟག་ཚང་སར་འབྱོར་འགྲོ་ཡོད། ད་ཡིན་ན། ཡང་བསྐྱར་ཅིག་སྐྱོར་དང་། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དུ་མཁའ་འགྲོ་མང་པོ་ཡོད། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབས་ཤིག་གུ་རུ་པདྨ་སིདྡྷི་ཧཱུྃ་ལ། བདེ་ཆེན་ལགས། Oh, good. Good. Yes. Oh, yeah. One, two, three. བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། དཔལ་ལྡན་འབྲུག་པ། With Beri Gyalsey and Acha Pema. Yeah. Finally, we made it here. དཔལ་ལྡན་འབྲུག་པ། Really? Yeah. དཔལ་ལྡན་འབྲུག་པ་རྒྱལ་ལོ། Yeah. དཔལ་ལྡན་འབྲུག་པ་རྒྱལ་ལོ། གུ་རུ་རིན་པོ་ཆེ་མཁྱེན་ནོ། གུ་རུ་རིན་པོ་ཆེ་མཁྱེན་ནོ། ཝའོ། དངོས་གནས་རྟོགས་ལྡན་གྱི་མི་རྒྱུད་རང་རེད་ཤག་ཡ་བདེ་ཆེན་ལགས། འདི་ག་རེ་རེད། ཡེ་ཤེས་མཚོ་རྒྱལ། འདི། ཡེ་ཤེས་མཚོ་རྒྱལ་གྱི། ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་ཨ་ཡ། ད་འདི་ལ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་ཡོ་ཡ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་རེད་བ། འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་འདུག་དེ་ལ་འབབ་ཆུ། ཨོ་ཡ། ཨོ་ལགས་སོ། སྟག་ཚང་སེང་གེ་གསང་སྒྲོག་སྐྱིད་ཚང་དུ། གདུག་པའི་མུ་སྟེགས་གདུགས་དང་དམ་སྲི་བཏུལ། གནས་ཆེན་ཨ་ནེ་གངས་བྲག་རྣམས་ལ་གཏེར་ཆེན་སྦས། མ་འོངས་སྙིགས་མའི་སེམས་ཅན་ཐུགས་རྗེས་གཟིགས། རྡོ་རྗེ་གྲོ་ལོད་རྩེ་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། ཡི་དམ་ཕུར་པ་བྲག་ཕུག་འདིའི་ནང་སྒྲུབ་པའི་སྒྲུབ་ཁང་དང་། གཞན་ལྷ་ཁང་སོགས་མཁའ་འགྲོ་ཡི་ཞབས་རྗེས། མ་འོངས་གདུལ་བྱ་རྣམས་ཀྱི་དོན་དུ་གཏེར་གྱི་རིགས་བསམ་གྱིས་མི་ཁྱབ་པ། འགོས་རིགས་ཀྱིས་སྦས་གནང་བའི་གཏེར་གྱི་མཚན་རྟགས་རྣམས་ངོ་མ་མཇལ་རྒྱུ་ཡོད། ལགས་སོ། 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 མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ད་ང་ཚོ་དུས་རབས་8པའི་གི་ནང་ལོགས་ལ་སློབ་དཔོན་རིན་པོ་ཆེ་བོད་ལ་མར་ཕེབས། ད་དེ་དུས་སྐབས་ལ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་དང་ཁོང་ཨ་ནི་སློབ་དཔོན་རིན་པོ་ཆེ་ལ་ཕུལ། ད་སློབ་དཔོན་རིན་པོ་ཆེ་གིས་གསང་ཡུམ་བྱས། ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཞེས་ཁོང་ལ་རྩ་ཆེན་པོ་ཞེ་པོ་ཞུས་ཡོད་ཅིང་། དེ་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་འདིར་སྒྲུབ་པ་གནང་ས། ད་བར་དུ་ཕུར་པ་སྒྲུབ་ས་གི་སྒྲུབ་ཁང་རེད་ཤག་གུ་རུ་རིན་པོ་ཆེ་གིས་གཏེར་སྦས་པའི་ཨ་ནི་མཚན་རྟགས་དེ་ཞབས་རྗེས་འདུག་བ། གཏེར་སྦས་པའི་ཨ་ནི་མཚན་རྟགས་དེ་འདུག་ད་འདི་ཡག་པོ་ཅིག་མཇལ་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐུ་བགྲེས་པོ། ཨ་འདྲའི་ཡག་པོ་ཅིག་བཞེངས་ཤག་ལ། ཁྱད་མཚར་འདུག་ཨ་ལས། འདི་པའི་གསང་བ་གི་འདི་པའི་གསང་བ་ཞེ་པོ་ཡོད་པའི་བཟོ་འདྲ་ཅིག་འདྲའི་ཆ་ནས་ཁོར་ཡུག་ཁོ་རང་དཔེ་རེད། བྲག་འདི་དངོས་གནས་ཅན་མི་གིས་བཟོ་བཞག་པ་འདྲ་པོ་འདུག་རེད་ལ་རེད། འདི་བཟོ་ནས་ཡོད་མ་རེད། ད་འདི་འདྲའི་ཟིན། Really looks like a very secret family. Yeah. འོ་དེ་འདྲ་རེད་ཤག Pure energy, right? Yeah. So. ད་ནང་ལོགས་ལ་ཕྱིན་ཧ་ལས་པ་སྐྱིད་པོ་བྱུང་། ད་ནང་ལོགས་ལ་ཨ་ནི་འདི་ག་རེ་ཟེར་དགོས་རེད། བརྙན་དེ་འདྲ་རྒྱབ་ཆོག་གི་མ་རེད། ལག་ཁྱེར་དེ་ཡར་ལ་བཏོན། ཨ་ནི་ཁ་པར་དང་དེ་ཚོ་ཆ་ཚང་ཅིག་དེ་ལ་བཞག་དགོས་རེད་པ། དེ་ལ་བཞག་དགོས་དུས་ཨ་ནི་བྱེད་ཆོག་ཡོད་མ་རེད། ད་སྤ་རོ་སྟག་ཚང་ཟེར་དེ་དེ་ག་རེ་ཡིན་ན་བསམ་གི་རེད་པ། དེ་ག་རེ་རེད་ཟེར་ལབ་ཡིན་ན། འདི་རེད། ག་རེ་ཞུ་དགོས་རེད། དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན། དེ་དགོན་པ་རང་དེ་དུས་རབས་17པའི་ནང་ལོགས་ལ་བཞེངས་པ་རེད། དུས་རབས་17པའི་ནང་ལོགས་ལ། འབྲུག་གི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་སྡེ་སྲིད་སྡེ་སྲིད་ཟེར་ཡ་དེ་མང་པོ་ཡོང་གི་འདུག་པ། སྡེ་སྲིད་བཞི་པའི་སྐབས་ལ་བཞེངས་པ་རེད། དུས་རབས་17པ་སྡེ་སྲིད་བཞི་པ་སྐབས་ལ་བསྟན་འཛིན་རབ་རྒྱས་ལགས་ཞུ་མཁན་དེ་ཁོང་གི་སྐབས་ལ་བཞེངས་པ་རེད། ད་ག་དུས་བཞེངས་པ་རེད་ཟེར་བྱས་ནས་ལབ་པ་ཡིན་ན། ཕྱི་ལོ་1692ནས་འགོ་བཙུགས་བྱས་ནས་ནི་94ལོ་ལ་ཨ་ནི་མཇུག་གྲུབ་འདུག་པ། ད་འདི་ངས་འབྲུག་གི་རྒྱལ་རབས་སློབ་དཔོན་པད་མ་ཚེ་དབང་གིས་འདི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འཁོད་ཤག་ངས་འདི་ཁྱུག་ཙམ་ཅིག་ཀློག་བཞག་ག་འདྲས་བྱས་ནས་བྱུང་བཞག་ཟེར་ན། སྔོན་ཞབས་དྲུང་རིན་པོ་ཆེ། ད་འདི་ཞབས་དྲུང་ངག་དབང་རྣམ་རྒྱལ་ཞུ་དགོས་རེད། སྔོན་ཞབས་དྲུང་རིན་པོ་ཆེ་སྟག་ཚང་དུ་བྱོན་སྐབས། གུ་རུ་མཚན་བརྒྱད་ཀྱི་ལྷ་ཁང་ཞིག་བཞེངས་དགོས་པའི་དགོངས་གཏད་མཛད་པ་བཞིན། དེ་ལོར་དཔོན་སློབ་གྲགས་པ་རྒྱ་མཚོར་ཞལ་བཀོད་ཞིབ་རྒྱས་སུ་བསྩལ་ཏེ། ཕྱི་ལོ་1692རབ་བྱུང་12པའི་ཆུ་སྤྲེལ་གྱི་ལོ་ཟླ་བ་12ཟླ་མཇུག་ཙམ་ནས། ད་ཕྱི་ལོ་1692ཀྱི་ད་ལོ་མཇུག་ཙམ་ནས་ལས་འགོ་བརྩམས་བྱས། ཕྱི་ལོ་1694རབ་བྱུང་12པའི་ཤིང་ཁྱིའི་བར་དུ་གཙུག་ལག་ཁང་ཐོག་བརྩེགས་གཉིས་ལེགས་པར་གྲུབ་སྟེ། དེ་ནི་མ་ད་གནས་ཚུལ་གཞན་པ་རེད་ཤག་གང་བྱས། འབྲུག་གི་དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་དུས་རབས་17པའི་ནང་ལོགས་ལ། སྡེ་སྲིད་ཡིན་ན་སྡེ་སྲིད་བཞི་པ་བསྟན་འཛིན་རབ་རྒྱས་ཀྱི་སྐབས་ལ་ཡ་ཨ་ནི་བཞེངས་པ་རེད། དེ་ཡང་གཙོ་བོ་སྔོན་མ་སྔོན་མ་ནས་ཞབས་དྲུང་རིན་པོ་ཆེ་གིས་ཨ་ནི་ཞལ་བཀོད་གནང་བ་ནང་བཞིན་དེའི་དགོངས་པ་དང་མཐུན་པའི་ཐོག་ནས་བཞེངས་པ་རེད་ཟེར་བྱས་ནས། ངོ་བོ་དེ་རེད་ཤག་ད་བཞེངས་ཡག་གི་དེ་རེད། ད་དུས་ཚོད་དེ་ད་ག་དུས་ཟེར་ནས། ཡིན་ན་ཡང་དེའི་གནས་དེ་རྩ་ཆེན་པོ་ཆགས་ཡ་དེ་དུས་རབས་17པ་གི་སྔོན་སྔོན་ནས་རེད། ད་དུས་རབས་བདུན་པ་བརྒྱད་པ་ཅིག་གི་སྐབས་ནས། ད་ང་ཚོ་ངས་གོང་མའི་ནང་ལོགས་ལ་ཡང་འགྲེལ་བཤད་ཞུས་ཡོད། འབྲུག་དེ་ག་རེ་གི་ལུང་པ་རེད་ཟེར་ལབ་པ་ཡིན་ན་གུ་རུ་རིན་པོ་ཆེ་གི་ལུང་པ་རེད་ཟེར་ལབ་པ་ཡིན་ནའི་འགྲིག་གི་ཡོད་རེད། མཚམས་རེ་མཚམས་རེ་གུ་རུ་རིན་པོ་ཆེ་གི་ཕ་ཡུལ་རེད་ཟེར་ལབ་པ་ཡིན་ནའི་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་བ། འབྲུག་གི་གནས་ག་བ་ལ་ཡིན་པ་ཡིན་ན་ཡང་། གུ་རུ་རིན་པོ་ཆེ་ཞབས་ཀྱིས་མ་བཅགས་པའི་གནས་མེད་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་པའི་ནང་བཞིན་བྱས་ནས། གུ་རུ་རིན་པོ་ཆེ་དུས་རབས་བདུན་པའི་གི་ནང་ལོགས་ལ་ཡ། ད་བདུན་པ་དང་བརྒྱད་པའི་གི་བར་དེ་ལ་ཡར་ཕེབས་བྱས་ནས། ཨ་ནི། ད་ཡར་འདི་ནས་ཡར་ཕེབས་དུས་ཙམ་པ་ལ། ཁ་ཤས་ཀྱིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ད་ག་རེ་ཡིན་ན་ཡང་ཁྱད་པར་མི་འདུག་གང་ལྟར་ཁོང་གི་སློབ་མ་གཅིག་སྟག་ལ་སྤྲུལ་བྱས། སྟག་མོ་གཅིག་ལ་སྤྲུལ་བྱས། ཨ་ནི་གུ་རུ་རིན་པོ་ཆེ་དེ་སྒང་ལ་བཅིབས། དེ་སྒང་ལ་ཞོན་བྱས། ཨ་ནི་ཡ། ག་རེ་ཟེར་དགོས་རེད་པས། ད་ལྟ་སྤ་རོ་སྟག་ཚང་ཡོད་ས་དེ་གི་འགྲམ་དེ་ལ་ཨ་ནི་ཕེབས་པ་རེད། དེ་ལ་ཕེབས་བྱས་ནས་ད་གཙོ་བོ་གཙོ་བོ་དེ་གུ་རུ་རིན་པོ་ཆེ་གིས་དེ་ལ་སྒོམ་བསྐྱོན་ནས་བཞུགས་ནས་ལོ་གསུམ། ཟླ་བ་གསུམ། ཨ་ནི་ཉི་མ་གསུམ། ཆུ་ཚོད་གསུམ་ཟེར་བྱས་ནས་ལབ་ཀྱི་འདུག་བ། འོ་དེ་འདྲས་ཅིག་གི་རིང་དེ་ལ་ཡར་སྒོམ་བསྐྱོན་ནས་བཞུགས་པ་ཡིན་ཙང་ད་དེ་གནས་དེ་རྩ་ཆེན་པོ་ཞེ་པོ་ཅིག་འོ་འདུག་སེ་ནས་ཆགས་པ་རེད་ཟེར་གྱི་འདུག་ད་དེ་ལ་ཡང་སྤྱིར་བཏང་ཁོ་རང་ཚོ་གི་འབྲུག་ལ་བཤད་སྲོལ་ཅིག་འདུག་བ། ཅིག་གནས་སོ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 ་ལ་གུ་རུ་གི་གནས་མི་འདྲ་བ་ག་རེ་དམིགས་བསལ་དམིགས་བསལ་བ་དེ་འདྲ་ག་འདྲ་ཡོད་རེད་ཟེར་ན། སྤ་རོ་དེ་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཨ་ནི་གནས་རེད་ཟེར་བྱས་ནས་ལབ་ཀྱི་འདུག་བ། ཏོག་ཙམ་དྲག་པོའི་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། རི་དང་དེ་ཚོ་ལ་ལྟ་བ་ཡིན་ན་ཏོག་ཙམ་དྲག་པོའི་ཉམས་ཡོད་རེད་ཟེར་བྱས་ནས་ཁོ་ཚོའི་ལབ་སྲོལ་དེ་འདྲ་ཞིག་འདུག་གང་ལྟར་ད་དུས་རབས་17པའི་ནང་ལོགས་ལ་སྡེ་སྲིད་བཞི་པ་བསྟན་འཛིན་རབ་རྒྱས་དེའི་སྒང་ལ་ཡང་གཙུག་ལག་ཁང་དེ་བཞེངས་བྱས་ནས་ད་ལྟ་ང་ཚོས་ཀྱི་མཐོང་ཡ་ཡོད་བསྡད་པའི་སྤ་རོ་སྟག་ཚང་། Tiger's Nest ཟེར་དེ་ད་ཡོངས་གྲགས་སྐད་གྲགས་ཆེན་པོ་དེ་འདུག་སེ་ནས་ཆགས་པ་རེད། ད་དེ་ཁྱེད་རྣམ་པ་ཚོ་ཨ་ནི་ཕེབས་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། ད་མ་བསྒྲིགས་ལྷུན་གྲུབ་རེད་པ། ད་ལོ་ལོ་དེ་ཤིང་འབྲུག་གི་ལོ་རེད་པ། འབྲུག་གི་ལོ་རེད་པ། འབྲུག་གི་ལོ་དེ་ལ་ང་འབྲུག་ལ་སླེབས་སོང་། ཨ་འདྲས་པ། མ་བསྒྲིགས་ལྷུན་གྲུབ་རེད། དེ་ནས་དེའི་སྒང་ལ་དེ་རིང་ང་ཚོ་སྤ་རོ་ལ་མར་ཡོང་། ཨ་ནི་སྤ་རོ་སྟག་ཚང་མཇལ་བྱུང་སོང་། སྤ་རོ་སྟག་ཚང་མཇལ་ཡོང་དུས་ཙམ་པ་ལ་ང་དེ་མ་ཐག་ཏུ་ག་རེ་དྲན་སོང་ལབ་ན། ང་རང་ལོ་རྟགས་དེ་དྲན་སོང་ཨ། ང་རང་ལོ་རྟགས་དེ་སྟག་རེད། མེ་སྟག་མེ་སྟག་ཡིན་ཙང་དཔེ་ཅིག་མེ་ རྟ་ལོ་བ་ཅིག་སྟག་ཚང་མཇལ་ཁ་རག་ཡ་དེ་ཡང་ཅིག་སོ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 ་ཅིག་ད་ཅིག་རྟེན་འབྲེལ་ཟེར་ཡ་དེ་ཕྱོགས་གཅིག་ནས་འགྲེལ་བཤད་ག་རེ་རྒྱབ་རྒྱབ་འདྲ་ཅིག་རེད། ཕྱོགས་གཅིག་ནས་མཚམས་མཚམས་འགྲིག་འགྲོ་ཡ་འདྲ་ཅིག་ཡོང་གི་འདུག་ཨ། བྱས་ཙང་རྟ་ལོ་བ་ཅིག་སྟག་ཚང་མཇལ་ཁ་རག་ཡ་དེ་ཡང་ང་དགའ་བོ་ཞེ་དྲག་བྱུང་། དེ་ལས་ཀྱང་ཡ་མཚན་པ་ཅིག་ལ་ཡི་ཡར་ལ་འགྲོ་དུས་ཙམ་པ་ལ་རྗེ་མཁན་པོ་ཁྲི་རབས་69པ་ཨ་ནི་དགེ་བཤེས་བྲག་ཕུག་པ་ཞུ་ཡ་ཅིག་འདུག་བ། དེ་ཁོ་སྐུ་འཁྲུངས་ས་དེ་ཡར་མཇལ་འདུག་བ། དེ་ལ་ཡིན་ན་ཡང་རིན་པོ་ཆེ་ཁོ་རང་ཡིན་ན་ཡང་མེ་སྟག་ལོ་ལ་སྐུ་འཁྲུངས་འདུག་བ། དུས་བྱས་དུས་ཙམ་པ་ལ་ང་རང་སེམས་ནང་ལ་དཔེ་དགའ་སྣང་ཆེན་པོ་ཞིག་བྱུང་སོང་། ཨོ། ད་དེ་རིང་ང་འབྲུག་ལ་ཡོང་ཡ་དེ་དཔེ་ཅིག་དུས་ཚོད་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་ཡ་འདྲ་བོ་ཅིག་ལྷག་པར་དུ་དེ་རིང་ང་ཚོ་ཨ་ནི་སྤ་རོ་སྟག་ཚང་མཇལ་ཁ་ཡོང་ཡ་དེ་ཚེས་དེ་ཚེས་པ་15འཁེལ། ད་ཞེ་པོ་ཡག་པོ་བྱུང་སོང་། མཐའ་མ་དེ་ལ་ཞུ་ཡ་ལ། གལ་སྲིད་ཁྱེད་རང་ཅིག་ག་རེ་ཟེར་དགོས་རེད། ཅིག་ས་ཆ་ལ་འགྲོ་ཡ་དགའ་པོ་ཡོད་པ་དང་། ཅིག་ལྷག་པར་དུ་གནས་མཇལ་ཡ་ལ་དགའ་པོ་ཡོད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ངེས་པར་དུ་འབྲུག་ལ་ཅིག་ཕེབས་ཐུབ་པ་བྱེད་དགོས་རེད། འབྲུག་ལ་ཕེབས་ཚར་བའི་རྗེས་ལ། འབྲུག་ལ་སླེབས་ཚར་ལམ་སང་སྐད་ཆ་ག་དྲིས་རག་གོ་ཡ། སྤ་རོ་ལ་འགྲོ་ཡིན་པས། སྤ་རོ་སྟག་ཚང་མཇལ་ཡིན་པས་ཟེར་སྐད་ཆ་དྲིས་རེད། དེ་དུས་འབྲུག་ལ་འགྲོ་ཡིན། སྤ་རོ་ལ་འགྲོ་མེད། སྤ་རོ་སྟག་ཚང་མཇལ་མ་སོང་ཟེར་ན་ལྷ་ས་ལ་འགྲོ་ཡིན། པོ་ཏ་ལ་མཇལ་མེད་ལབ་ཡ་དེ་ད་ཆགས་པ་རེད་ད། འོ་དེ་འདྲ་ཡིན་ཙང་ངེས་པར་དུ་སྤ་རོ་སྟག་ཚང་ལ་ཡང་ཐེངས་མ་གཅིག་མཇལ་ཐུབ་ན། ད་ཅིག་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་གནས་མཇལ་རེད། ཆོས་ལ་དད་པ་མེད་ན་ཡང་ད་ཡུལ་སྐོར་སྤྲོ་འཆམ་དེ་ལ་ཡིན་ན། ད་ང་དྲང་པོ་བཤད་ན་ས་ཆ་ཨོ་སི་ལ་འགྲོ་མྱོང་ད། ཡིན་ན་ཡང་ད་དྲང་པོ་བཤད་ཤག་པ་རེད་བ། སྤ་རོ་སྟག་ཚང་དེ་འདྲའི་ལ་ཅིག་མཇལ་ཁ་འགྲོ་ཡ་དེ་ལས་ལྷག་པ་ཅིག་ད་མཐོང་མ་སོང་། དེ་འདྲ་ཡིན་ཙང་ལྷན་རྒྱས་ཚོ། ཨ་ནི་ཅིག་མི་ཚེ་འདིའི་ནང་ལོགས་ལ་ཚར་གཅིག་ཨ་ནི་ད་ང་ཚོ་འགྲོ་དགོས་བསམ་ས་དེ་ལ་བོད་ལ་ལྷ་ས་ལ་འགྲོ་དགོས་བསམ་མཁན་མང་པོ་ཡོད་རེད་དེ། གནས་སྟངས་ཅིག་གི་ཐོག་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འབྲུག་ལ་ཕེབས་ཐུབ་ཀྱི་ཡོད་རེད། འབྲུག་ལ་ཡིན་ན་ངེས་པར་དུ་ཅིག་ཕེབས་ཐུབ་པ་བྱས་ནས་སྤ་རོ་སྟག་ཚང་ཐེངས་མ་གཅིག་མཇལ་ཐུབ་ན་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་རེད་ཤག་བསམ་གྱི་འདུག་ཁྱེད་རྣམ་པ་ཚོ་ཚར་གཅིག་མཇལ་ཁ་ཅིག་ཕེབས་དང་མཁྱེན་གྱི་རེད། ཐུགས་རྗེ་ཆེ། ཧོ་ཡ། ད་དེ་རིང་ང་ཚོ་སྤ་རོ་སྟག་ཚང་ལ་མཇལ་ཁ་ཆ་ཚང་ཚར་བྱས་ནས་ད་ལོག་འགྲོ་གི་ཡོད། ད་ངའི་གྲོགས་མོ་འབྲུག་གི་སློབ་མ་བདེ་ཆེན་ལགས་དང་མཉམ་དུ་ལ། བཀྲ་ཤིས་བདེ་ལེགས། ཨ་ནི་པད་མ་ལགས་ཡོད། ད་ང་ཚོ་གསུམ་དེ་རིང་སྐྱིད་པོ་ཞེ་དྲག་བྱུང་། གནམ་མེད་ས་མེད་ཀྱི་བསོད་ནམས་འཕེལ་བ། རེད། མ་རེད་བ། རེད། དགའ་པོ་བྱུང་། དགའ་པོ་བྱུང་། སྐྱིད་པོ་བྱུང་། མཇལ་ཁ་ཡག་པོ་ཞེ་དྲག་སོང་། དེ་ནས་མི་ཡག་པོ་མང་པོ་ཐུག་སོང་། རེད་བ། སྐད་ཆ་མང་པོ་བཤད་སོང་། སྐད་ཆ་མང་པོ་བཤད་སོང་། གཞས་བཏང་ཡིན། ད་ཡིན་ན་རྩེད་མོ་རྩེ་ཡིན། ཁ་ལག་ཟ་ཡིན། པར་རྒྱབ་ཡིན། པར་སྟོང་ཕྲག་ཁ་ཤས་བརྒྱབ་འདུག་རེད། ཡང་གཅིག་དགེ་སློང་ལ་གཅིག་ཨོ་ཕར་རག་སོང་། གཅིག་རག་སོང་བ་ཡང་། ཨོ་ཕར་ག་རེ་རག་སོང་། གཅིག་རག་སོང་། ཨོ་ཕར། ཨོ་ཕར་རག་མ་སོང་། བློ་ཁོག་མི་འདུག་ཨ་མ་ཡེ། ན་གི་འདུག་ང་ཡིད་ད་མི་འདུག་མིག་ཏེས་ཁོ་གི་འདུག་གཉིད་མ་ཁུག་མ་ཤེས་པའི་ས་ཡོད་ད་ང་ཚོ། གནམ་མེད་ས་མེད་རེད། སོ་ད་ལེ་མོ་སོ། ཡ། སོ་ད་ལེ་མོ་ཡིན་ད། སོ་ཡ་ལ་ནོར་བུ་མི་འདུག་མ་ལ་སོང་། སོ་ཡ་ལ་ཆོ་ཤ་ཡིད་བཞིན་ནོར་བུ་ལ་ནོར་བུ་མེད་ན་གང་རེད། ཧེ་སོ་ད་ལེ་མོ་སོ།